ལོ་རྒྱུས་17པ་ཡི་ལེའུ་གསུམ་པ། དཱ་བིད་ཀྱིས་གོ་ལ་ཡ་ལ་ཕམ་ཉེས་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡེ་ཤེ་གྱི་བུ་གསུམ་དམག་མི་ལ་ཡོད་པ་དང་། བུ་ཆུང་ཤོས་དཱ་བིད་ནི་ཁང་པ་ལ་ལུག་འཚོས་ནས་བསྡད་བཅུག་པ་རེད། ཉིན་ཞིག་ཡེ་ཤེ་གྱིས་རང་གི་བུ་ཆུང་བ་དཱ་བིད་ལ་གསུངས་པ། ཁྱེད་ཀྱིས་ཡིད་འོང་བའི་སྐེ་ལོ་10དང་བག་ལེབ་ཆེན་པོ་10ཁྱེར་ནས་དམག་སྒར་ལ་རང་གི་སྤུན་རྣམས་ཐུག་ཏུ་སོང་། ཁོ་ཚོ་ལ་གནས་ཚུལ་གང་ལྷག་ཡོད་པ་དེ་ང་ལ་བཤད་ཤོག་ཅེས་ཟེར་བ་རེད། དེ་ནས་དཱ་བིད་ཀྱིས་ཁ་ལག་དེ་ཚོ་ཁྱེར་ནས་དམག་སྒར་ལ་རང་གི་སྤུན་རྣམས་ཐུག་ཏུ་འགྲོ་བ་རེད། སྐབས་དེ་དུས་གོ་ལ་ཡ་གྱིས་སྔོན་མ་ནང་བཞིན་ཨིསི་ར་ཨེལ་པ་རྣམས་ལ། ཁྱེད་ཚོ་ནང་ནས་མི་གཅིག་གིས་ང་ལ་ཁ་གཏད་བྱེད་ཐུབ་ཀྱི་ཡོད་ན་ཕྱི་ལ་འཐེན་ཤོག་ཟེར་བའི་སྐད་བརྗོད་པ་དེ་དཱ་བིད་ཀྱིས་ཐོས་པ་རེད། དཱ་བིད་ཀྱིས་སོ་སོ་རང་གི་ཉེ་འགྲམ་ལ་ཡོད་པའི་དམག་མི་གཅིག་ལ་ལབ་པ། ཡ་ཧོ་ཝཱ་དཀོན་མཆོག་གིས་དམག་མི་རྣམས་ལ་ངོ་ཚ་བཟོ་མཁན་དེ་སུ་ཡིན་ནམ། ཁོང་གིས་སོ་སོ་རང་གི་སྐོར་ག་རེ་བསམ་གྱི་ཡིན་ནམ། གལ་སྲིད་མི་དེ་བསད་པ་ཡིན་ན་བྱ་དགའ་ག་རེ་ཐོབ་ཀྱི་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། དམག་མི་དེའི་ལན་དུ། གལ་སྲིད་མི་སུ་ཞིག་གིས་གོ་ལ་ཡ་བསད་ཐུབ་པ་ཡིན་ན། རྒྱལ་པོ་ཡིས་བྱ་དགའ་ཆེན་པོ་སྤྲད་པ་མ་ཟད་རང་གི་བུ་མོ་ཀྱང་དེ་ལ་མནའ་མ་སྤྲད་ཀྱི་རེད། དཱ་བིད་ཀྱིས་ག་རེ་གསུངས་ཡོད་པ་དེ་རྒྱལ་པོ་སོལ་གྱིས་ཐོས་པ་དང་། དེ་ནས་རྒྱལ་པོ་ཡིས་དཱ་བིད་སྐད་བཏང་བ་རེད། དཱ་བིད་ཀྱིས་རྒྱལ་པོ་ལ། ཞེད་སྣང་མ་བྱེད། ང་འགྲོ་ནས་ཁོ་ཚོ་དང་མཉམ་དུ་དམག་འཐབ་བྱེད་ཀྱི་ཡིན་ཞེས་ཞུས་པ་དང་། རྒྱལ་པོ་ཡིས་ལན་དུ། ཁྱེད་ཆུང་ཆུང་ཡིན་ཙང་ཁོ་ཚོ་དང་དམག་འཐབ་བྱེད་ཐུབ་ཀྱི་མ་རེད་ཞེས་གསུངས་པ་རེད། དཱ་བིད་ཀྱིས་ཞུས་པ། ཀ་རེ་ངའི་ཨ་ཕ་ཡི་ལུག་རྣམས་འཚོ་བཞིན་ཡོད་པའི་སྐབས་སུ་སེང་གེ་དང་དོམ་ཡོང་ནས་ལུག་བསད་པ་ཡོང་གི་རེད། ངའི་ལུག་རྣམས་སྐྱོབ་པའི་ཆེད་དུ་ཁོ་ཚོ་ཕར་མཐར་སྐྲོད་བྱེད་ཀྱི་ཡོད། གལ་སྲིད་ཁོ་ཚོ་ང་ཡི་གམ་དུ་མཆོངས་ཡོང་པ་ཡིན་ན་ངས་ཁོ་ཚོ་དང་འཁྲུག་པ་བརྒྱབ་ནས་བསད་ཀྱི་ཡིན་ཞེས་ཞུས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ང་དོམ་དང་སེང་གེའི་ལག་ནས་སྐྱོབ་གནང་ཡོད། དེ་ནང་བཞིན་ཁོང་གིས་ང་པི་ལི་ཤེད་པ་མི་དེའི་ལག་པ་ནས་ཡང་སྐྱོབ་གནང་གི་རེད། དེ་ནས་རྒྱལ་པོ་ཡིས་དཱ་བིད་ལ་རང་གི་གོ་ཁྲབ་གཡོགས་པ་དང་མགོ་ལ་ལི་ཡི་རྨོག་གོན་དུ་བཅུག་པ་རེད། དཱ་བིད་ཀྱིས་གོ་ཁྲབ་ཐོག་ཏུ་རྒྱལ་པོ་ཡི་རལ་གྲི་བཏབ་པ་དང་ཁོ་འགྲོ་ཐུབ་མེད་པ་རེད། དེ་ནས་ཁོང་གིས་རལ་གྲི་དང་གོ་ཁྲབ་ཚང་མ་ཕུད་པ་རེད། དེའི་རྗེས་སུ་དཱ་བིད་ཀྱིས་རང་གི་ལུག་རྫི་ཡི་རྒྱུག་པ་དེ་ཁྱེར་པ་དང་རྒྱུག་ཆུ་ལ་མར་ཕྱིན་ནས་རྡོ་རུག་འཇམ་པོ་ལྔ་བསྒྲུགས་ནས་རང་གི་ཁུག་མ་ནང་དུ་བླུགས་པ་དང་། རང་གི་འོ་དོར་ཁྱེར་ནས་གོ་ལ་ཡ་ལ་ཁ་གཏད་བྱེད་དུ་ཕྱིན་པ་རེད། དེ་ནས་ཕོ་ཆུང་མཁན་ཞིག་སྔོན་དུ་བཏང་ནས་པི་ལི་ཤེད་པ་དམག་མི་རྣམས་དཱ་བིད་ཡི་ཕྱོགས་སུ་ཡོང་བ་རེད། གོ་ལ་ཡ་གྱིས་དཱ་བིད་ལ་མར་བལྟས་པ་དང་ཁོང་ནི་ལོ་ན་ཆུང་ཆུང་མཛེས་པོ་དང་བདེ་ཐང་ཅན་ཞིག་ཡོད་པ་མཐོང་ནས་མ་དགའ་བ་རེད། གོ་ལ་ཡ་གྱིས་དཱ་བིད་ལ་ལབ་པ། ཁྱེད་ཀྱིས་ག་རེ་བྱས་ནས་རྒྱུག་པ་ཁྱེར་ནས་ཡོང་གི་ཡོད། ཁྱེད་ཀྱིས་ང་ཅི་རེད་བསམ་གྱི་འདུག་པས། དཱ་བིད་ཀྱིས་ལན་དུ། ཁྱེད་ཀྱིས་གྲི་དང་མདུང་ཁྱེར་ནས་ང་ལ་འཐབ་འཛིང་བྱེད་པར་ཡོང་ཡོད། འོན་ཀྱང་ངས་ཡ་ཧོ་ཝཱ་མཚན་ཁྱེར་ནས་ཡོང་ཡོད། ཁྱེད་ཀྱིས་ཨིསི་ར་ཨེལ་པ་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ལ་འཐབ་འཛིང་བྱེད་ཀྱི་ཡོད། དེ་རིང་གི་ཉིན་མོ་དེ་ལ་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཀྱི་སྟེང་དུ་ང་ལ་རྒྱལ་ཁ་ཐོབ་ཏུ་བཅུག་གི་རེད། ངས་ཁྱེད་མར་ས་ལ་རེག་པ་དང་ཁྱེད་ཀྱི་མགོ་བཅད་ཀྱི་ཡིན། དེ་ནས་འཛམ་བུ་གླིང་ཡོངས་ཀྱིས་ཨིསི་ར་ཨེལ་ནང་དུ་ཡ་ཧོ་ཝཱ་དཀོན་མཆོག་ཡོད་པ་དེ་ཧ་གོ་གི་རེད། གོ་ལ་ཡ་གྱིས་ཐུགས་ཁུར་བྱེད་པའི་ཆེད་དུ་དཱ་བིད་ཀྱི་འཁྲིས་སུ་ཡོང་བ་དང་དཱ་བིད་ཁོང་གི་མདུན་དུ་རྒྱུག་འགྲོ་བ་རེད། དཱ་བིད་ཀྱིས་རང་གི་ལག་པ་ཁུག་མ་ནང་དུ་བླུགས་ནས་རྡོ་ཞིག་བླངས་ཏེ་འོ་དོ་ནང་དུ་བླུགས་པ་རེད། དེ་ནས་ཁོང་གིས་འོ་དོ་དེ་གཡུགས་ནས་གོ་ལ་ཡ་གྱི་མགོ་ལ་གཞུས་པ་དང་རྡོ་དེས་གོ་ལ་ཡ་གྱི་ཐོད་པ་གཞུ་མདུང་ལ་ཐེབས་ཏེ་ཁོང་ས་ལ་རིལ་པ་རེད། དཱ་བིད་ཀྱིས་མཚོན་ཆ་གང་ཡང་བེད་སྤྱོད་མ་བཏང་བར་རྡོ་དང་འོ་དོ་བེད་སྤྱོད་བཏང་ནས་གོ་ལ་ཡ་བསད་པ་རེད།